དེ་རིང་ཕྱི་ལོ་2019ཕྱི་ཟླ་8པའི་ཚེས་2རེས་གཟའ་པ་སངས་ཀྱི་ཉིན་མོར་ཨ་མི་རི་ཀའི་གཞུང་འཛིན་ཚོགས་པ་Republican་དང་ཕྱོགས་འགལ་ཚོགས་པ་Democrats་གཉིས་ཀ་ཡི་གྲོས་ཚོགས་འོག་མའི་འཐུས་མི་དྲུག་གིས་གྲུབ་པའི་ཚོགས་ཆུང་ཞིག་གིས་བོད་པའི་ཆབ་སྲིད་དང་རང་དབང་ལས་དོན་གྱི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་ཀྱིས་རྡ་སའི་རྫོང་ཀང་རའི་གནམ་ཐང་དུ་ཕེབས་བསུར་བཅར་ནས། ཉེ་ཁུལ་གྱི་བོད་པའི་རིག་གནས་ཀྱི་བསྟི་གནས་ནོར་བུ་གླིང་ཁར་ཁྱུག་ཙམ་གདན་འདྲེན་ཞུས་པའི་རྗེས། རྡ་སར་བཙན་བྱོལ་བོད་མི་མང་ཆེ་བའི་གྲོང་སྡེ་ཡོད་ས་མེག་ལོར་གྷན་ཇི་རུ་བོད་པ་མང་ཚོགས་ཀྱིས་ཨ་མི་རི་ཀའི་ཆེས་མཐོའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་དང་ལྷན་རྒྱས་ལ་ཕེབས་པའི་ཁྱོན་མི་སྣ་30སྐོར་རྣམས་ལ་དགའ་བསུའི་ཕེབས་བསུ་སྣེ་ལེན་ཕུལ་འདུག། ཚོགས་ཆུང་འདིའི་སྐོར་ལ་ད་ལྟ་རྡ་སར་ཕེབས་ཡོད་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ད་རེས་གྲོས་ཚོགས་འཐུས་མི་ད་ལྟ་ཁོང་ཚོ་ད་དང་པོ་ཆ་ལ་བརྒྱད་བྱས། འདི་ནས་གཅིག་ཁ་སང་ཡང་སྐབས་མཚམས་ལ་ཡ་ནང་མིའི་སྐུ་ངལ་དང་བྱས་བྱས་ཕེབས་ཐུབ་མ་སོང་། གཅིག་ད་ལྟ་ཨིན་ཌོ་ནེ་ཤི་ཡ་ནས་ཕར་ལོག་ཕེབས་དགོས་ཆགས་པ་རེད། དུས་ད་ལྟ་ང་ཚོ་དངོས་སུ་དྲུག་ཡོད་པ་དེའི་ནང་ལ་ཡ། ད་ལྟ་ང་ཚོའི་གྲོས་ཚོགས་ནང་ལ་ཡ་House Democratic Partnership་ཟེར་ཅིག་ཚོགས་ཆུང་ཞིག་ཡོད་རེད། དེ་ད་ལྟ་རྒྱལ་ཁབ་གཞན་པ་ཚོའི་ནང་ལ་ཡ་ཨ་ནི་དམངས་གཙོའི་གི་སྒྲིག་འཛུགས་སྲ་བརྟན་ཡོང་ཐབས་ཐོག་ལ་ཡ་འབད་བརྩོན་ཞུས་བྱས་འབྲེལ་བ་ཞུས། རྒྱལ་ཁབ་གཞན་པ་ཚོའི་གྲོས་ཚོགས་ཀྱི་འཐུས་མི་དང་མཉམ་དུ་ལ་ཡ་ཁོ་ཚོ་འབྲེལ་བ་ཞུས་བྱས། ད་དེ་འདྲས་ཀྱི་བརྒྱུད་ལམ་ནས་ཡང་རྒྱལ་ཁབ་གཉིས་བར་དུ་ལ་ཡ་འབྲེལ་བ་བཟང་དུ་བཏང་ཡས། ཡང་དམངས་གཙོའི་གི་ལྟ་གྲུབ་ལ་སོགས་པ་དམངས་གཙོའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡས་ཀྱི་ད་ཁོང་ཚོའི་ལས་དོན་རྐང་འདྲ་པོ་དེ་འདྲའི་སྒང་ལ་ཡ་འབད་བརྩོན་བྱེད་ཀྱི་འདུག། ཨ་རིའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་འདིས་སང་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལ་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་ཤག་སྤྱི་འཐུས་རྣམ་པར་མཇལ་འཕྲད་དང་བཀའ་བསྡུར་དང་། བོད་པའི་བཙན་བྱོལ་སྒྲིག་འཛུགས་ལ་གཟིགས་སྐོར་གནང་འཆར་འདུག། ཨ་རིའི་གྲོས་ཚོགས་ཚོགས་ཆུང་འདི་ལ་མགྲོན་བརྡ་ནི་ཕྱི་ཟླ་11གི་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕུལ་བ་སོགས་དོན་གཅོད་མཆོག་གིས་ངོ་སྤྲོད་གནང་གསལ་ལ། གྲོས་ཚོགས་ཁོ་རའི་ནང་ལ་སྤྱིར་བཏང་རྒྱབ་སྐྱོར་ཤུགས་ཆེན་པོ་རེད། བོད་དོན་ཐོག་ལ་ཡ་སྔོན་མ་ནས་སྐུ་མདུན་ཆིབས་བསྒྱུར་མང་པོ་གནང་། དེ་འདྲའི་ཐོག་ནས་འདི་ཡ་སྲིད་དོན་ཚོགས་པ་གཉིས་ཀའི་ཐོག་ནས་རྒྱབ་སྐྱོར་ཡག་པོ་ཡོད་རེད། ད་ཡིན་ན་ཡང་ང་ཚོས་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཅིག་སྐུ་བགྲེས་པོ་ཆགས། ཁ་ཤས་ཡང་ལས་དོན་གཞན་པའི་ཐོག་ནས་དགོངས་ཞུ་གནང་དགོས་ཡ་ད་དེ་འདྲའི་ཆགས་འགྲོ་མཁན་མང་པོ་ཡོང་གི་འདུག། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོས་ད་ལྟ་ཏོག་ཙམ་ཅིག་གི་རྒྱབ་སྐྱོར་དེ་འདྲ་གནང་མཁན་ཏོག་ཙམ་ཤུགས་ཆེ་དང་། གསར་པ་དེ་འདྲ་གང་མང་མང་རག་ཐུབ་ཡ་ཐོག་ལ་འབད་བརྩོན་ཞུ་དང་ཞུ་མུས་འདྲ་དེ་འདྲ་ཆགས་བསྡད་ཡོད། དེ་ཡིན་དུས་འོ་དེ་ད་རེས་དེ་ང་ཚོ་དེ་འདྲ་ཚུར་གདན་འདྲེན་ཞུ་ཐུབ་པ་དེ་བོད་པའི་ལས་ཅིག་གནད་དོན་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ཡག་པོ་ཡོང་གི་རེད་བསམ་པའི་ང་ཚོ་ད་ཅིག་དེ་ལ་ཡ་རེ་བ་ཆེན་པོ་ཞུ་གི་ཡོད། ད་ལན་ཕེབས་མཁན་རྣམས་ནི་ཨ་མི་རི་ཀའི་མངའ་སྡེ་བྱང་ཁེ་རོ་ལའི་ན་དང་མི་ཤི་གན། ཁ་ལི་ཧྥོར་ནི་ཡ། ཕློ་རི་ཌ། ཝར་ཇི་ནི་ཡ་བཅས་ཀྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་David Price, Vern Buchanan, Susan Davis, Neil Dunn, John Rutherford, Gary Connolly བཅས་ཕེབས་འདུག། The Americans love the Tibetan people. འཐུས་མི་Neil Dunn གྱིས་ཕེབས་ལམ་དུ་ང་ཚོའི་གསར་འགོད་པར་ཁྱུག་ཙམ་གསུངས་གསལ་ལ། ཨ་མི་རི་ཀའི་མི་མང་གིས་བོད་པ་ལ་དགའ་པོ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ལ་གཟིགས་པར་ཕེབས་པ་ཡིན། རོགས་པ་ག་འདྲས་གནང་ཡག་འདུག་གཟིགས་རྒྱུ་ཡིན་ཞེས་གསུངས་འདུག།